དེང་སང་ད་དེ་ཅིག་སང་ཊེ་ལེ་བི་ཤན་སོགས་ཆུང་ཆུང་ཅིག་ད་ལྷ་སའི་ལོ་རྒྱུས་ཐད་ཀར་བསྟན་མཁན་ཞིག་འདུག་ག། ང་དེ་མཐོང་ཡོང་དུས་སྙིང་རྗེ། བོད་ནང་གི་མི་དེ་གིས་ང་ལ་ཡག་པའི་ཡིད་ཆེས་དང་དད་པ་ཞེ་པོ་ཅིག་བྱེད་བསྡད་དུས། འོ་ད་དེ་གི་དེ་གི་ཅིག་གི་ད་གང་ལྟར་བོད་པའི་ཅིག་ད་བླ་སྲོག་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། ཅིག་དད་མོས་ཟིན་མཁན་རུ་ཅིག་གི་ད་ང་ཆགས་བསྡད་དུས་ཙང་ནས་ད་གང་ལྟར་དེ་གི་དེ་གི་གདོང་ལ་ཡར་བསམ་བློ་བཏང་དུས། འོ་ད་ང་ད་ཚེ་རིང་པོ་བསྡད་དགོས་ཡ་བྱུང་སོང་བསམ་པ་རུ་ཅིག་གི། བོད་རྒྱ་ཆེ་མི་མང་གིས་ཅིག་བློ་བཞག་ས། བློ་གཏད་ས། ཨེ་ཚུར་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་རིག་གཞུང་ད་ག་ད་ངའི་མིང་གི་ཐོག་ནས་ཅིག་ད་ཕན་གྱི་ཡོད་རེད་པ། ད་ག་ད་སྔ་མོ་ང་ཚོ་རྒྱ་གར་ལ་འགྲོ་དུས་བ་བོད་ཀྱི་ད་ཆོས་དང་རིག་གཞུང་ལབ་དུས་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཡོད་མ་རེད། ད་ང་ཚོ་དེ་རྒྱ་གར་ལ་དེ་འདྲའི་གི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཟབ་རྒྱས་སངས་རྒྱས་ཀྱི་བསྟན་པའི་ཟབ་རྒྱས་ཀྱི་གནས་ཚུལ་དེར་ཏོག་ཙམ་ཅིག་གོ་བ་ལེན་ཡག་ཅིག་གི་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ཙང་ང་རའི་སེམས་ནང་ལོགས་ལ་ཡ་ད་ངའི་མི་ཚེ་ཇི་ཙམ་གྱི་ད་རིང་པོ་ལོ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་རེ་ཅིག་གི་ད་སྤྱིར་བཏང་ད་དེ་ཀཿཐོག་དགེ་རྩེ། ཀཿཐོག་དགེ་རྩེ། ཨོ། དགེ་རྩེ་པཎྜི་ཏ་ཟེར་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡོད་པའི་ཁ་ཐུག་གི་འོ་ད་དེ། དགེ་རྩེ་སྤྲུལ་སྐུ་ཞིག་འདུག་ག། མཁས་པ་ཆེན་པོ་ཞིག་རེད་ཤག། འོ་ཁོང་གིས་ཕལ་ཆེར་ངའི་ལུང་བསྟན་རེད་ཟེར་ནས་ཀཿཐོག་དགེ་རྩེ་ད་གཤགས་འགྲོ་མཁན་དེ་གིས་གསུང་གི་ཡོད་ལ། ད་འདི་བྱེད་དུས་ང་ཕལ་ཆེར་ལོ་113་འཚོ་ཡག་ཅིག། འོ་དེ་འདྲ་འདུག། ལུང་བསྟན་འདུག། བྱས་ཙང་ང་རའི་སེམས་ཤུགས་རུ་སྐྱེད་བྱས། འོ་ད་ཨ་ནི། བོད་རྒྱ་ཆེ་མི་མང་དེ་གིས་ཞེ་པོ་ཅིག་གིས་ང་ཡིད་ཆེས་བྱས། ཅིག་སྙིང་རྗེ། བྱས་ཙང་ཀ་སྙིང་རྗེ། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་རིག་གཞུང་ཅིག་ཡུན་དུ་གནས་ཡག་ལ་ཡ། ངའི་ཚེ་འདི་ཡུན་རིང་པོ་གནས་ཡག་ཅིག་གི་ད་འབྲེལ་བ་ཞེ་པོ་ཞིག་འདུག་ཟེར། འདི་འདྲ་ཡིན་དུས་ངས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི། ང་རང་ཚོ་ཚང་མ་ལོག་གིས་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་ཟེར་ལ། ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡ་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་འདུག། ཨོ་འདུག་སེ་ཡིན། ཁྱེད་རང་ཚོས་སྨོན་ལམ་སྐྱོན་ཤོག། ཡ། ད་ག་རེད།